རྒྱ་ནག་གཞུང་གིས་བོད་ཤར་ཕྱོགས་ཉག་ཆུ་དང་འབྲི་ཆུའི་འབྲེལ་མཚམས་སུ་ཆུ་གློག་གསོག་འཇོག་གི་ས་ཚིགས་སམ་ལས་གྲྭ་ཆེ་ཤོས་ཤིག་འགོ་འཛུགས་ཟིན་པ་དེ། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་ཀྱི་ཆུ་རྒྱུན་ཁག་ཏུ་ཆུ་རགས་བསྟུད་མར་གསར་འཛུགས་བྱས་པ་དེ་བོད་ཙམ་དུ་མ་ཟད་གཤམ་འོག་གི་རྒྱལ་ཁབ་ཁག་གི་ཁོར་ཡུག་ལ་དོ་ཕོག་ཆེན་པོ་འབྱུང་རྒྱུ་ཡིན་པའི་ཉེན་ཚབས་གསལ་འདོན་གནང་གི་འདུག། Since China has occupied Tibet illegally in 1951, it has raised so many dams over Tibetan. རྒྱ་ནག་གི་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་དེ་དག་ཁོར་ཡུག་ལ་གནོད་འཚེ་མེད་པར་བརྗོད་ཀྱི་ཡོད་ཀྱང་། ཆུ་རྒྱུན་དེ་དག་དུས་རབས་མང་པོའི་རིང་རང་དབང་ལྡན་པའི་ངང་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་རྒྱུག་བཞིན་པ་དེར་ཚོད་འཛིན་དང་བཤུ་གཞོག་བྱེད་བཞིན་ཡིན་པ་དང་། ཆུ་རགས་འཛུགས་སྐྲུན་མང་པོ་བྱས་པ་དེས་བོད་ནང་གི་ཁྱད་ཁྱམས་ཁོར་ཡུག་ལའང་གནོད་འཚེ་གཏོང་གི་ཡོད་པས། རྒྱལ་ཁབ་གཞན་ཁག་གིས་མཉམ་རུབ་ཐོག་རྒྱ་ནག་གཞུང་ལ་ངོ་རྒོལ་མ་བྱས་ཚེ། ཕྱིས་སུ་གྱོང་གུད་ཆེན་པོ་ཕོག་རྒྱུ་ཡིན་པ་རེད། རྒྱ་ནག་ནང་ལ་ཨ་ནི་གལ་སྲིད་བོད་ནང་ཆུ་རགས་དེ་འདྲ་ཞིག་ཐོབ་པ་ཡིན་ན་ཨ་ནི་རྒྱ་ནག་ནང་ལ་ཉེན་ཁ་ཆེན་པོ་ཆགས་པའི་དཀའ་ངལ་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་རྒྱ་གར་ཡར་ཀླུང་གཙང་པོ་དང་ཨ་ནི་སེང་གེ་ཁ་འབབ་དེ་སྒང་ལ་ཆུ་རགས་བརྒྱབ་པ་ཡིན་ན། ཆུ་རགས་དེ་ཚོ་བརྒྱབ་པའི་དབང་གིས་ཨ་ནི་རྒྱ་གར་ནང་ལ་ཆུ་ཉུང་རུ་ཡོང་ཡ་དང་། གལ་སྲིད་ཡང་ཆར་དུས་སྐབས་སུ་ཆུ་མང་ཆར་ཆུ་མང་བའི་དུས་སུ་ལ་ཡང་ཆུ་རགས་དེ་ཁ་མཐོ་བ་དང་དེ་འདྲ་བྱུང་ན་ཨ་ནི་རྒྱ་གར་གྱི་དང་པ་ཀི་སི་ཐན་ད་ག་ནང་བཞིན་བང་ལ་དེ་ཤི་ཡུལ་མི་སོགས་ལ་དོ་ཕོག་ཆེན་པོ་ཡོང་གི་རེད། ཐའི་ལེན་ལ་ཨ་ནི་རྫ་ཆུ་དང་འབྲེལ་བའི་ཐོག་ནས་ཅིག་ཞིབ་འཇུག་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་སྐབས་ལ་ཨ་ནི་ཅིག་ཝེད་ནམ་ཡིན་ན་རེད། ལའོ། ཀེམ་བོ་ཌི་ཡ། ཐའི་ལེན། དེ་འདྲའི་གི་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཅིག་མི་སྣ་མང་པོ་ཅིག་མཉམ་དུ་ཨ་ནི་མཇལ་འཕྲད་དང་ཨ་ནི་ཅིག་གྲོས་བསྡུར་བྱུང་ཡས་ཀྱི་གོ་སྐབས་བྱུང་སོང་། དེའི་སྐབས་ལ་ཁོ་རང་ཚོ་ཚང་མས་ཀྱི་ཨ་ནི་བོད་ཀྱི་རྫ་ཆུ་གི་སྒང་ལ་ཨ་ནི་རྒྱ་ནག་གི་ཆུ་མཛོད་མང་པོ་ཅིག་བརྒྱབ་པའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གི་མི་མང་ཅིག་ཉ་པ་ཡིན་ན་རེད། ཞིང་པ་ཡིན་ན་རེད། ཅིག་འཚོ་བ་བརྟེན་བསྡད་མཁན་དེ་ཚོ་ལོ་རེ་བཞིན་ལོ་རེ་ཨ་ནི་ཅིག་དཀའ་ངལ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དང་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་འདུག། གནས་ཚུལ་ཐོན་ཁག་ལ་གཞིགས་ན། མཐོ་ཚད་མི་ཊར་295ཅན་གྱི་ཆུ་གློག་ས་ཚིགས་སམ་ལས་གྲྭ་དེ་བཞིན་རྒྱ་ནག་གི་ཆུ་གློག་ལས་གྲྭ་མཐོ་ཤོས་དེ་ཆགས་ཀྱི་འདུག་ཅིང་། དེའི་གློག་འདོན་ཤུགས་ཚད་མེ་ག་ཝཊ་300ཡིན་པ་དང་། ཆུ་མཛོད་གསར་རྒྱག་གི་ལས་གཞི་དེ་བཞིན་ཕྱི་ལོ་2014ལོར་འགོ་འཛུགས་ཀྱིས་འཛུགས་སྐྲུན་བྱེད་སྐབས་ས་གནས་མི་མང་4900ལྷག་བཙན་ཐབས་ཀྱིས་གནས་སྤོ་བཅུག་པ་དང་། འཛུགས་སྐྲུན་ཆེད་ཁྱོན་རྒྱ་སྒོར་དུང་ཕྱུར་66.5ཙམ་ཡིན་པ་བརྗོད་ཀྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།